མ་རེད། རེད། ཚིག་ཆུང་ཆུང་སྦྱོང་ན་ཡག་པོ་རེད་ནི་མ་རེད། ཁྱེད་རྗེས་མ་པ་ཁྱེད་དེ་ལས་ཀྱང་བོད་ཡིག་ནི་ང་ཚོ་མི་རིགས་ཀྱི་སྐད་ཡིག་རེད་མོ། ཁྱེད་བོད་ཡིག་ལ་སྦྱོང་དགོས་ནི་ད་རིང་བོད་ཡིག་ལས་བྱ་ཁྲིད། 阿爸，我也这么上课，我说话讲课我也这么个，我也用个么个，你瞧这个呢的。 ཁྱོད་གཞན་དང་འདྲ་ནི་མ་རེད་གོ། ང་སུ་རེད། ཁྱོད་ང་ཨ་ཕ་ཡིན་ནི་རེད་ནོ། ང་ཆི་རེད། ཁྱོད་བོད་ཡིག་དགེ་རྒན་ཡིན། འོ་ཡ། ཁྱོད་མི་ཚེ་གཅིག་ལ་དེ་གོ་གི་ནི་རེད། ཐོག་མ་ང་ཚོ་རྒྱལ་ཁབ་ཀྱི་བཀའ་དྲིན་ལ་བོད་ཡིག་ལ་ཐོབ་ཐང་དེ། གཉིས་པ་བོད་ཡིག་གི་བཀའ་དྲིན་ལ་ཨ་ཕ་གི་ཟ་མ་རག་ནི་རེད་གོ། བོད་ཡིག་ཡག་པོ་ཅིག་མ་ཤེས་ན་ཟ་མ་རག་དེ་དཀའ་ནི་ཡིན་ནི་རེད། གསུམ་པ། ངའི་བཀའ་དྲིན་ལ་ཁྱོད་རང་གིས་གོན་པ་གྱོན་གྱི་ཡོད། འོ་ཡི་གེ་སྦྱོང་ཆོག་གི་ངའི་གི་བཀའ་དྲིན་རེད། དེ་ངོ་ཚ་རྒྱུ་མེད། ནད་པ་དྲག་དུས་སྨན་པ་རྗེད་ལབ་གི་རེད་དེ། མི་དེ་འདྲ་བཟོ་ན་ཡི་གེ་ཤེས་མ་ཤེས་ཁྱད་པར་ཡོད་ནི་མ་རེད་མོ། དུས་དང་རྣམ་པ་ཀུན་ནས་ངས་ཁྱོད་ལ་ཟེར་ཡོད། བོད་ཡིག་ནི་རང་མི་རིགས་ཀྱི་སྐད་ཡིག་རེད། ང་ཚོ་དཔྲལ་བའི་མིག་དང་སེན་མོ་གི་སྙིང་ལྟ་བུ་དེ་སེམས་ལ་བཟུང་གི་རེད་ཟེར། ཁྱོད་སྐད་ཆ་དེ་རེད་དེ། འོ་ཡ། སྐད་ཡིག་སྣ་ཚོགས་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཆེ་ཟེར། ཁྱེད་ག་དུས་མགོ་སེར་ཅན་གྱི་མི་རིགས་གཞན་མ་གི་དབྱིན་ཇི་དེ་ཚོ་སྦྱོང་མ་ཐུབ་ན་ཤོད་ཤོག་ཐོག་མ་ཉིད་ནས་ངེས་པར་དུ་བོད་ཡིག་སྦྱོང་དགོས། ད། གལ་ཏེ་མ་འོངས་པ་ནས་བསམ་པ་དེ་ཡོད་པ་ཡིན་ན་ཁྱོད་ཆུ་བོ་རེད་སོང་དུས་བོད་ཡིག་ཡག་པོ་མི་ཤེས་མཁན། བོད་སྐད་ཡག་པོ་མི་ཤེས་མཁན་ཞིག་ཡིན་ན་ང་ཚོ་ཕ་དང་བུ་མོ་གཉིས་འབྲེལ་བ་མེད་ནའང་ཆོག་ངོ་མ་དེ་ངས་ཁྱོད་ལ་བཤད། ད་རིང་སྐད་ཆ་དེ་བཤད་རྒྱུ་དེ་ང་ཚིག་པ་ཟ་རྒྱུ་སོང་། ཚ་ལེ། ཚིག་པ་ཟ་རྒྱུ་ཡིན་ན། པ་ལ་པའི་ག་ནི་རུ་ཀོ་ས་གོ་ད་ད་ཏེ། ཐ་ཞབས་ཀྱུ་ཐང་ང་ཐུང་། ཐ་ཞབས་ཀྱུ་ཐང་ང་ཐུང་། ཏེ་ཐུང་ཏེ་ཐུང་། ད་ན་རོ་དོ་ར་དོ། ད་ན་རོ་དོ་ར་དོ། མ་མ་དོ་མ་དོ་མ། ས་མ་ན་མ་ཞབས་ཀྱུ། ས་མ་ད་མ་ན། ས་མ་ད་མ་ད་སྨད། དེ་ན་ན་ཉན་དང་ཉན་དང་། སྨད། ག་ཡ་ན་རོ་ཡོ་ག་ས་ཡོ། ག་ཡ་ན་རོ་ཡོ་ག་ས་ཨ། ཧ་ལས་པ་ཡག་གི་ངོ་མ་དེ། འགྲོ། ཡ་ནང་ཡིན་ཨ་ཕ་གི་བུ་མོ་རེད། ཁྱེད་རང་འགྲོ་ཤོག་ངས་བོད་ཡིག་མ་སྦྱོང་ཡིན་ན་ཚ་དེ།